ཕྱི་ལོ་2016ལོའི་བོད་མིའི་འོས་བསྡུ་ཆེན་མོ་སླེབས་རྒྱུར་ཟླ་བ་གཅིག་ཙམ་ལས་མེད་ཅིང་། དེང་སྐབས་སྲིད་སྐྱོང་འོས་མི་གཉིས་ཀྱི་དྲིལ་བསྒྲགས་ཀྱི་ལས་འགུལ་ཤུགས་ཆེ་འགྲོ་མུས་ཁར། འོས་མི་སོ་སོར་རྒྱབ་སྐྱོར་ཞུ་མཁན་ཚོའི་ཁྲོད་ནས་སྤྱི་ཚོགས་ཀྱི་དྲ་ལམ་བརྒྱུད་རྒྱབ་སྐྱོར་དང་སྐྱོན་བརྗོད། ངོ་རྒོལ་དང་ཞུ་སྐུལ་སོགས་ཀྱི་ལས་འགུལ་སྣ་ཚོགས་པ་ཞིག་སྤེལ་བཞིན་ཡོད་ལ། བཙན་བྱོལ་བོད་མིའི་སྤྱི་ཚོགས་སྤྱི་དང་ལྷག་པར་དུ་སྤྱི་ཚོགས་དྲ་ལམ་ལོངས་སུ་སྤྱོད་མཁན་གྱི་བོད་མིའི་སྤྱི་ཚོགས་དེ་བཞིན་ཧ་ཅང་འཁྲུག་ཆ་དོད་པོ་ཞིག་གི་རང་བཞིན་དུ་གནས་ཡོད་པ་རེད། ཐེངས་འདིའི་ང་ཚོའི་དཔྱད་གླེང་གི་ལེ་ཚན་ནང་2016གི་བོད་མིའི་འོས་བསྡུ་ཆེན་མོའི་གནས་བབ་དང་འབྲེལ་བའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་དང་བགྲོ་གླེང་ཞུ་གི་ཡིན། ཚེ་བརྟན་རྣམ་རྒྱལ་ལགས། ང་ཚོའི་ལས་རིམ་དེ་བཀའ་མོལ་གནང་གར་ཕེབས་པར་ཐུགས་རྗེ་ཆེ། ད་2016གི་འོས་བསྡུ་འདི་དེ་སྔོན་དང་མ་འདྲ་ཆེ་ཤོས་ག་རེ་གཟིགས་འདུག་ད། དེ་འདི་ལ་2016གི་འོས་བསྡུ་འདི་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། འདི་ག་རེ་ཞུས་པ་ཡིན་པ་ཡིན་ན། ད་བོད་མི་ཡོངས་ཀྱི་དགོངས་པའི་ནང་ལ་ཡོད་པ་ཅིག་རེད། ཚང་མས་མཁྱེན་བསྡད་པའི་གནས་ཚུལ་རེད། ཕྱོགས་གཅིག་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ལ་ཆིབས་བསྒྱུར་གནང་ནས། ད་ལྟའི་ཆ་ལ་ང་ཚོས་གྱ་སྟོན་སྲུང་བརྩི་དེ་ཚོ་རེད། ཞུས་དང་ཞུ་མུས་ཀྱི་གནད་འགག་ཅིག་རེད། ཕྱོགས་གཞན་གཅིག་ནས་ད་བོད་རྒྱ་འབྲེལ་མོལ་ཡིན་ན་ཡང་། བོད་རྒྱ་འབྲེལ་མོལ་གྱི་ཐོག་ནས་རྒྱ་ཆེའི་གཞིས་ལུས་བོད་མིའི་མངོན་འདོད་དེ་འགྲུབ་རྒྱུ་དེ་ད་དུས་ལ་བབ་བསྡད་ཡོད་རེད་མ་གཏོགས། ཅིག་གི་ནང་ལུས་སུ་གྱུར་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་རེས་ད་མི་མང་གི་འོས་བསྡུ་འདི་མ་འཆུག་པ་ཞིག་གནང་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ཚེ་བརྟན་ལགས་2010དང་11གི་ད་སྐབས་དེ་དུས་བཀའ་བློན་ཁྲི་པའི་འོས་བསྡུ་དང་། ད་འདིའི་རྗེས་ལ་ཡང་འགྱུར་བ་ཆེན་པོ་ཞེ་པོ་ཕྱིན་ནས། ད་ལྟ་ཁོང་གསུངས་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་མོས་ཀྱི་འོས་འདེམས་ཞུས་པའི་འགོ་ཁྲིད་ཚོར་རྩིས་སྤྲོད་གནང་ཟིན་པ་བྱས། ད་འདིའི་རྗེས་ཀྱི་འོས་བསྡུ་དང་པོ་དེ་ཆགས་ཡོང་གི་ཡོད་རེད། ཡིན་དུས་ཙམ་པ་ད་དཔེ་མཚོན་དང་མ་སོང་ནས་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས། ཡིན་ནའི་ད་འདིའི་བར་ལ་ཡང་འཕྲུལ་ཆས་འཕྲུལ་རིག་འདི་ཚད་མཐོ་པོ་ཞེ་པོ་ཅིག་ཆགས་ནས། ཧ་ལམ་ད་དཔལ་འབྱོར་དང་འཕྲུལ་རིག་འབྲེལ་བ་ཡོད་རེད། ཡིན་དུས་ཙམ་པ་སྤྱི་ཚོགས་ཀྱི་དྲ་རྒྱ་འདི་ཚོའི་ནང་གཟིགས་གནང་བ་ཡིན་ན། གཅིག་གི་འོས་མི་སོ་སོ་སོའི་ལས་འགུལ་སྤེལ་ཕྱོགས། ལྷག་པར་དུ་རྒྱབ་སྐྱོར་བྱེད་མཁན་ཚོའི་ལས་འགུལ་སྤེལ་ཕྱོགས་འདི་གི་སྤྱི་ཚོགས་འཁྲུག་པོ་ཞེ་པོ་ཅིག་བཟོ་བའི་རྣམ་པ་ཅིག་མི་འདུག་གས། ལགས་རེད། རྒན་ལགས། རྩ་བའི་སྤྱི་ཚོགས་དྲ་རྒྱའི་ནང་ལ་ཡང་ང་དངོས་སུ་དེ་ཙམ་གྱི་དུས་ཚོད་བཏང་ཐུབ་ཀྱི་མི་འདུག་སོང་ཙང་། སྤྱི་ཚོགས་དྲ་རྒྱའི་ནང་ལ་ཡོད་པ་མང་པོ་ཅིག་ང་ཞུ་ཡས་མེད་དེ། ཡིན་ན་ཡང་ང་ཚོའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་སོ་སོ་སོ་ཡོད་པའི་གསར་འགོད་པས་ས་གནས་སོ་སོ་སོའི་གནས་ཚུལ་བཏང་འབྱོར་བྱུང་བ་རེད། ད་ལྟའི་ཆ་ལ་ཡང་འོས་བསྡུའི་བརྒྱུད་ལམ་འདི་ཚོའི་ཐོག་ནས་གནས་ཚུལ་གོ་ཐོས་དང་། འདི་ཚོ་ལ་གཞིགས་པ་ཡིན་པ་ཡིན་ན། ཏན་ཏན་ད་འོས་བསྡུའི་དྲིལ་བསྒྲགས་འདི་ཚོ་ཕྱོགས་གཉིས་ཀ་ཐོག་ནས་ད་ལྟའི་ཆ་ལ་ད་སྲིད་སྐྱོང་འོས་མི་གཉིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འོས་བསྡུ་ལས་ཁང་ནས་གསལ་བསྒྲགས་གནང་ཟིན་པ་ཅིག་རེད། སོང་ཙང་ད་འོས་མི་གཉིས་ཀའི་ཐོག་ནས་ད་ལྟའི་ད་ཡོད་ཀྱི་སྲིད་སྐྱོང་དཔལ་ལྡན་བློ་བཟང་སེང་གེ་མཆོག་དང་། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་དཔལ་ལྡན་སྤེན་པ་ཚེ་རིང་མཆོག་རྣམ་པ་གཉིས་ཀའི་ཐོག་ནས་ད་འོས་བསྡུའི་དྲིལ་བསྒྲགས་དེ་རྒྱ་ཆེན་པོ་ཞེ་པོ་ཅིག་གནང་གི་འདུག་ཡིན་ན་ཡང་ངས་ག་རེ་ཞུ་གི་ཡོད་ཞུས་པ་ཡིན་པ་ཡིན་ན། ཁོ་རང་གཉིས་ཡིན་པ་ཡིན་ན་ཡང་འོས་བསྡུའི་དྲིལ་བསྒྲགས་གནང་ཕྱོགས་དེ་ཚོ་མང་གཙོའི་ཚད་དང་ལྡན་པ་ཅིག་དགོས་ཀྱི་རེད། དེ་མང་གཙོའི་ལམ་སྲོལ་གྱི་ཚད་དང་ལྡན་པ་ཅིག་ལ་ཕེབས་ཐུབ་པ་ཡིན་པ་ཡིན་ན། དེ་རྒྱལ་བ་རིན་པོ་ཆེའི་དགོངས་པ་ཡང་འགྲུབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་རིང་ནས་སྙིང་དུ་བརྣག་པའི་དོན་འགྲུབ་སོང་ཟེར་བྱས་དེ་འདྲའི་ཚིག་ཅིག་ཏན་ཏན་དུས་སྐབས་ཅིག་ལ་བཀའ་གནང་ཡོད་རེད་དེ། འདི་བཀའ་དེ་ག་དོན་དེ་ག་རེ་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་མང་གཙོའི་ལམ་སྲོལ་སྲ་བརྟན་ཅིག་བཙུགས་ནས་བོད་མི་རིགས་དང་ཨ་ནི་བོད་མིའི་རྩ་དོན་འདི་མི་ཐོག་ནས་མི་ཐོག་མི་རབས་ནས་མི་རབས་གནས་དགོས་འདུག་ནི་གནས་ཐུབ་ཡས་ཀྱི་མང་གཙོའི་ལམ་སྲོལ་སྲ་བརྟན་ཅིག་འཛུགས་ཡས་ཐོག་ལ་འདི་དུས་དོན་འགྲུབ་སོང་གསུང་གི་ཡོད་རེད། དེ་སོང་ཙང་དེ་ཡིན་ན་ཡང་ད་འོས་བསྡུའི་ནང་དངོས་སུ་ཞུགས་མཁན་འོས་མི་རྣམ་པ་གཉིས་ཡིན་ནའི་རེད། ཡང་དེ་བཞིན་རྒྱབ་སྐྱོར་བ་རྣམ་པ་ཚོ་ཡིན་པའི་ནས་དེ་མང་གཙོའི་ལམ་སྲོལ་ཚད་དང་ལྡན་པ། ད་སྤྱིར་བཏང་ང་ཚོས་ཆོས་ཕྱོགས་ནས་བཤད་པ་ཡིན་ན་བཟང་སྤྱོད་དང་མཐུན་པ་ཅིག་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་འགྲུབ་དགོས་རེད། མིའི་བསམ་བློའི་འཁྱེར་སོ། འགྲན་བསྡུར་གྱི་རྣམ་པ་ག་འདྲས་བྱས་པ་ཡིན་ནའི་རང་བཞིན་གྱིས་ངར་ངན་ཡང་ཞུམ་ངན་རེད་བ། ཅིག་ཚིག་རྩུབ་བེད་སྤྱོད་བྱེད་ས། སྐྱོན་བརྗོད་བྱེད་ས། ཟུར་ཟ་བྱེད་ཡ། ད་འདི་ཚེ་ན་ལ་ད་ལྟ་དམངས་གཙོའི་ཚད་དང་ལྡན་པ་གསུངས་སོང་སྟེ། དམངས་གཙོའི་ཚད་གཞི་གཅིག་གི་དཔེ་མཚོན་དང་མ་སོང་བཞག་ས་གཅིག་འདི་ཨ་མི་རི་ཀ་རེད། དམངས་གཙོའི་རྒྱལ་ཁབ་ཆེ་ཤོས་རྩིས་བྱས་ན་རྒྱ་གར་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་དཔེ་མང་པོ་ཅིག་ལུང་པ་འདི་ཚོའི་ནང་ལེན་གྱི་ཡོད་རེད་པ། ཁོ་འདི་བལྟས་དུས་ཙམ་པ་ཧ་ལམ་ད་ལྟའི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་འོས་བསྡུ་ཅིག་གི་སོ་སོའི་དམངས་གཙོ་ལོངས་སུ་སྤྱོད་སའི་ཅིག་གི་ཐོབ་ཐང་ཞིག་ག་སླེབས་ཡིན་དུས་ཙམ་པ་འདི་འདྲས་བྱེད་ཀྱི་རེད་བསམ་བསམ་ཅིག་རང་བཞིན་མ་རེད། ལ་མ་རེད། ད་མང་གཙོའི་ལམ་སྲོལ་རྩ་བའི་ཡང་དག་པ་དེ་ཨ་མེ་རི་ཁའི་ནང་ལག་བསྟར་བྱེད་ཀྱི་ཡོད་རེད། ཤར་ཕྱོགས་ཀྱི་རྒྱལ་ཁབ་མང་པོའི་ནང་ལ་མང་གཙོའི་ལམ་སྲོལ་ཡོད་གསུང་གི་ཡོད་རེད། ཡོད་རེད་དེ་ཡིན་ན་ཡང་ད་མང་གཙོའི་ལམ་སྲོལ་ཚད་དང་ལྡན་པ་ཅིག་དངོས་གནས་ཁག་པོ་བྱེད་ཀྱི་ཡོད་རེད། ཁྱེད་རང་ཚད་དང་ལྡན་པ་གསུང་ཡ་དེ་ག་རེ་གསུང་གི་ཡོད་རེད། ད་ཚད་དང་ལྡན་པ་དེ་དཔེར་ན་ཨ་མེ་རི་ཁའི་ནང་ཡིན་ན། ཕྱོགས་འགལ་ཚོགས་པའི་མི་གཅིག་དང་གཞུང་འཛིན་ཚོགས་པའི་མི་གཅིག་བགྲོ་གླེང་ནང་ཞུགས་པ་ཡིན་པས་ནི། བགྲོ་གླེང་གནང་པའི་སྐབས་དེ་རང་ཉིད་སོ་སོ་སོའི་ལྟ་བ་ག་རེ་ཡིན་ནའི་དེ་རྦད་དེ་ལྷུག་པོར་གསུང་ཐུབ་ཀྱི་ཡོད་རེད། དེ་ནི་དེའི་རྗེས་སུ་ཡང་གཞུང་གི་ལས་དོན་ཐོག་ལ་སླེབས་སོང་ན། ཨ་ནི་དངོས་གནས་ཚང་མ་ལོ་དཔེ་གཅིག་གྱུར་དང་གཅིག་མཐུན་གྱི་ཐོག་ནས་ཡོང་གི་ཡོད། དེ་ཚེ་བརྟན་ལགས། དེ་འདྲའི་དེ་ད་ཨ་མི་རི་ཀའི་ནང་སྲིད་དོན་ཚོགས་པ་གཉིས་ཆ་བཞག་པ་ཡིན་ན། སྲིད་དོན་ཚོགས་པ་གཅིག་གི་གཞུང་འཛིན་སྐབས་ལ་གྲོས་ཚོགས་ནང་ལ་ཡ་ཕྱོགས་འགལ་ཚོགས་པ་དེ་མང་མོས་ཡོད་པ་ཡིན་ན། གཅིག་འཛིན་སྐྱོང་གི་ཁྲིམས་དང་སྒྲིག་གཞི་གང་ལྟར་གཅིག་ལག་བསྟར་བྱེད་དགོས་པའི་སྲིད་ཇུས་མང་པོ་གཅིག་གཏན་འབེབས་བྱེད་ཀྱི་ཡོད་མ་རེད། དྲིལ་བསྒྲགས་སྒང་ལ་ཆ་བཞག་པ་ཡིན་ན། དྲིལ་བསྒྲགས་སྒང་ལ་ཡ་ཕན་ཚུན་སྐྱོན་བརྗོད་བྱེད་མཁན། ལྷག་པར་དུ་རྒྱབ་སྐྱོར་བྱེད་མཁན་གྱི་ནང་ལོགས་ནས་ཤོག་ཁག་གཉིས་ཡོད་པ་ཡིན་ན། འདིའི་ནང་ལོགས་ནས་ཕན་ཚུན་སྐྱོན་བརྗོད་བྱེད་མཁན། ལྷག་པར་དུ་གཅིག་སྲིད་དོན་ཚོགས་པ་གཅིག་པ་ཆ་བཞག་པ་ཡིན་ན། ད་ལྟ་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་སྲིད་འཛིན་འོས་མི་གཏན་འབེབས་མ་ཐུབ་བྱས་བསྡད་ཡོད་རེད་པ། ད་ལྟ་གཏན་འབེབས་བྱེད་ཡག་གི་བརྒྱུད་རིམ་འདི་སྒང་ལ་བསྡད་ཡོད་རེད། འདི་ཡིན་པའི་སྒང་ལ་སོ་སོ་སོའི་ཤོག་ཐོག་དེ་ལ་ཡ་སྐྱོན་བརྗོད་བྱེད་ཡག་དགག་ལན་འཕྲད་ཡག་འདི་ཆ་ཚང་བོད་པའི་བྱས་གཅིག་པ་གཅིག་རྐྱང་ཆགས་འདུག་ལགས་སེ། ཁྱོད་ཚོས་ད་ཨ་མེ་རི་ཁའི་ནང་ལ་ད་ཉེ་ལམ་ཌོ་ནལ་ཊམ་དེ་སྲིད་འཛིན་འོས་མིའི་ནང་ལ་ཕེབས་རྗེས། ཁོང་གིས་ཡང་གསུང་ཕྱོགས་དེ་ཚོའི་ཐོག་ལ་ཏན་ཏན་གསར་འགྱུར་བརྒྱུད་ལམ་ནང་ལ་གནས་ཚུལ་མང་པོ་ཐོན་གྱི་ཡོད་རེད། དེ་ཐོག་དཔྱད་གཏམ་ཡང་མང་པོ་ཕེབས་ཀྱི་ཡོད་རེད། དེ་དེ་སྔ་བྱུང་མྱོང་མེད་པའི་ཨ་ནི་སྲིད་འཛིན་འོས་མི་ཅིག་ཕེབས་པ་རེད། དེ་སྔའི་ད་ཅིག་གི་ལམ་སྲོལ་ག་རེ་ཡོད་མེད་ནི་དེ་ལས་ད་ཁ་ཕྱོགས་ད་ཧ་ཅང་གི་ཚེ་བརྟན་ལགས་ད་ལྟ་ཚིག་གཅིག་གསུངས་སོང་། དེ་སྔ་བྱུང་མྱོང་མེད་པ་གསུངས་སོང་། ལགས་རེད། ལགས་རེད། ད་ལྟའི་2016་གི་བོད་མིའི་འོས་བསྡུ་ཆེན་མོ་འདི་ནང་དེ་སྔ་བྱུང་མྱོང་མེད་པ་ག་རེ་ཡོང་གི་ཡོད་ན། ད་ཁྱེད་རང་ག་རེ་ཟེར་གྱི་འདུག་ད་དེ་སྔ་བྱུང་མྱོང་མེད་པ་ཚང་མས་འགྲན་བསྡུར་འདི་ཞེ་དྲག་གི་རྣོ་ངར་ཆེན་པོ་ཡོང་རྒྱུ་ཡིན་པ་དེ་གདོན་མི་ཟ་བ་ཅིག་རེད་ཤག་གང་ཡིན་ཞུས་པ་ཡིན་པ་ཡིན་ན། ད་གཉིས་ཆར་ལོ་དངོས་གནས་མི་གཅིག་གི་ཕྱོགས་གཅིག་ནས་རྒྱབ་སྐྱོར་བྱེད་མཁན་སོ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 འི་དཔེར་ན་གཅིག་གི་ཚོགས་པ་ཚོགས་སྡེ་ཁག་སོ་སོ་སོའི་འོས་མི་དེ་གས་བཏོན་བྱས་འདུག་བྱས་ཕེབས་བསྡད་ཡོད་རེད། སྔོན་འགྲོའི་འོས་བསྡུ་ཟིན་པ་རེད། ད་དངོས་གཞིའི་འོས་བསྡུ་དེ་ཕྱི་ཟླ་3་པའི་ཚེས་20་ཉིན་མོ་དེ་གཏན་འཁེལ་ཟིན་བསྡད་ཡོད་རེད། དེ་འདྲ་ཡིན་དུས་ཏན་ཏན་ད་ལྟའི་རང་ནས་ཕྱོགས་གཉིས་ཀའི་ཐོག་ནས་འོས་བསྡུའི་དྲིལ་བསྒྲགས་དེ་རྒྱ་ཆེན་པོ་ཞེ་པོ་ཅིག་དེ་སྔོན་ཡིན་པ་ཡིན་ན། དཔེར་ན་གཅིག་གི་རྩ་བའི་སྐབས་དང་པོའི་སྐབས་དེ་འོས་བསྡུ་དེ་ཚོ་བྱུང་བ་རེད། བགྲོ་གླེང་དེ་ཚོ་གནང་བ་རེད། དེ་ནི་འོས་བསྡུའི་དྲིལ་བསྒྲགས་ཟེར་ཡ་དེ་བོད་པའི་གཤིས་ཀའི་ནང་ལ་མེད་པ་ཅིག་རེད། ད་དེ་ཚོ་གཞི་ནས་ད་ཅིག་དེ་འདྲ་ཡིན་པའི་ཆ་ནས་དབུས་འོས་བསྡུ་ལས་ཁང་ནས་ཡིན་ནའི་འོས་བསྡུའི་འགྲོ་གྲོན་དེ་དེ་གས་ལ་ཚད་གཞི་གཏན་འབེབས་གནང་དགོས་ཡ་ད་དེ་གས་དེ་སྔ་མེད་པ་ཅིག་བྱུང་བ་རེད་བ། ད་ད་ལྟའི་ཆ་ལ་ཨ་ནི་མང་ཚོགས་འོས་འཕེན་པ་ཚོས་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ན་ཡང་ཅིག་གི་ད། རྩ་བའི་རྒྱབ་སྐྱོར་བྱེད་མཁན་གྱི་མི་གཉིས་ཀྱི་ནང་ནས་གཅིག་ལ་རྒྱབ་སྐྱོར་བྱེད་དུས་གཞན་དེ་རྒྱབ་སྐྱོར་ཡོད་མ་རེད་དེ། ཡིན་ན་ཡང་དེ་གས་ཡོངས་རྫོགས་པ་དེ་བཟང་སྤྱོད་དང་མཐུན་པ་ཅིག་ཕྱོགས་སུ་མ་ལྷུང་བ་ཅིག་ཕྱོགས་སུ་མ་ལྷུང་ཟེར་དུས་ས་སོ་སོའི་ཕྱོགས་གཏོགས་དེ་དང་བྱེད་ཀྱི་རེད་དེ། ཡིན་ནའི་ངས་ཕྱོགས་སུ་མ་ལྷུང་ཟེར་དུས་དེ་དཔེ་ཧ་ཅང་གི་ཐལ་ཆ་ཆེ་བ་དེ་འདྲ་མ་ཡིན་པ། དེ་འདྲའི་ཅིག་གི་ཐོག་ལ་འགྲོ་དགོས་ཀྱི་ཡོད་རེད་ཟེར་གྱི་ངས་ད་ཡང་འདི་གསུངས། ཚེ་བརྟན་ལགས། ད་འདི་གི་ད་ལྟ་བཀའ་མོལ་འདི་གསུངས་ཡོད་དུས་ཙམ་པ། དཔེར་ན་གསར་འགོད་པ་ཅིག་གི་ལས་འགན་སོར་ཅིག་ཡིན་པ་ཡིན་ན། ད་གསར་འགྱུར་ལས་ཁུངས་ཡིན་པ་ཡིན་ན། སྒྲིག་འཛུགས་འདིའི་ལས་འགན་སོར་ཅིག་ཡིན་པ་ཡིན་ན། མང་ཚོགས་ལ་ངོ་སྤྲོད་བྱེད་ཡ། དྲིལ་བསྒྲགས་བྱེད། གནས་ཚུལ་བཟང་ང་འགྲེལ་བརྗོད་བྱེད། གནས་ཚུལ་ངན་པ་འགྲེལ་བརྗོད་བྱེད། མང་ཚོགས་ཤེས་རྟོགས་བཟོ་ཡ་དེ་རེད་པ། ད་འདི་ང་ཚོས་དོ་སྣང་བྱེད་ཀྱི་ཡོད་དུས་ཙམ་པ་གནས་ཚུལ་མང་པོ་ཅིག་མཐོང་གི་ཡོད་རེད་པ། ད་ཡིན་ནའི་ཅིག་གི་རྒྱབ་སྐྱོར་བྱེད་མཁན་དང་ངོ་རྒོལ་བྱེད་མཁན་དང་འདི་གས་འདི་གི་སྤྱི་ཚོགས་ནང་ལ་མར་ཅིག་སྐད་ཆ་ཅིག་ཡིན་པ་དང་མ་ཡིན་པ། ཡང་བདེན་པའི་ཆ་ཡོད་པ་ལས་ཡོངས་སུ་བདེན་པ་མ་ཡིན་པ། ད་དེ་རིགས་འདྲ་མ་འདྲ་མང་པོ་ཞེ་ཅིག་ཡོང་གི་ཡོད་རེད་པ། འདི་ཚོའི་སྐབས་ལ་ཡ། འདི་འདྲས་ཀྱི་གནས་སྐབས་ལ་ཡ་མང་ཚོགས་ད་ག་ཚོད་རེད། ཐ་སྙད་ཅིག་བེད་སྤྱོད་བྱས་པ་ཡིན་ན་མགོ་རྨོངས་སུ་འཇུག་ཡག་གི་གནས་སྟངས་ཅིག་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་ཡོད་རེད་པ། ཡིན་དུས་ཙམ་པ་ད་མང་ཚོགས་ནས་དེ་དོ་སྣང་བྱེད་ག་ཕྱིན་པ་ཡིན་ནའི་བྱེད་ཡུལ་དེ་ཙམ་མེད་པ། ཅིག་སྐད་ཆ་དྲི་ས་མེད་པ། ག་སྐད་ཆ་དྲི་ག་ཕྱིན་པ་ཡིན་ནའི་ཡང་ཕྱོགས་ལྷུང་གི་སྐད་ཆ་ལྷག་བསྡད་ཡ། འདི་འདྲས་ཀྱི་ཉེན་ཁ་གཟིགས་ཀྱི་འདུག་གས། ཏན་ཏན་ཉེན་ཁ་ཏན་ཏན་ཡོད་རེད། དེ་བཞིན་གོང་དུ་ཞུས་པ་གཞིར་བཟུང་རྩ་བའི་ཕྱོགས་གཉིས་ཀའི་ཐོག་ནས་རང་རང་སོ་སོའི་འདོད་གཏམ་ཤ་སྟག་སྤེལ་བ་ཡིན་པ་ཡིན་ན། ཨ་ནི་དངོས་གནས་ཅིག་གི་བདེན་པ་ཇི་ཡིན་དེ་ངོས་འཛིན་བྱེད་ཡིན་དེ། ད་ཡིན་ན་ཡང་ཅིག་གི་དྲང་པོའི་གཞུང་བསྲངས་ནས། བཟང་སྤྱོད་དང་མཐུན་པའི་ཐོག་ནས་དྲང་པོའི་གཞུང་བསྲངས་ནས་བདེན་པ་བདེན་པ་དང་རྫུན་པ་རྫུན་པ་བྱས་རྗེས་ཚང་མས་འདི་བཟང་སྤྱོད་ཀྱི་ལྟ་བ་ཅིག་འཁྱེར་བ་ཡིན་པ་ཡིན་ན། ཏན་ཏན་མི་མང་མགོ་བོ་རྨོངས་དགོས་རྒྱུ་མཚན་ཡོད་མ་རེད། ད་ཡིན་ན་ཡང་དངོས་ཡོད་གནས་ཚུལ་གྱི་ཐོག་ནས། དངོས་ཡོད་གནས་ཚུལ་གྱི་ཐོག་ནས་ཕྱི་དྲགས་ཚར་མ་རེད། ལ་མ་རེད། ད་ཟླ་བ་གཅིག་མ་ཞིག་ཡོད་མ་རེད། ལྷག་པར་དུ་ང་ཚོས་ད་ལྟ་དཔེར་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་བཟོ་འདྲ་ཅིག་ཡིན་པ་ཡིན་ན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པ་དང་། ད་ལྟ་བར་དུ་ལོ་ངོ་50་ཙམ་རིང་ལ་ལམ་སྟོན་དང་ད་བྱིན་གྱིས་བརླབས་བཞག་པ་དེ་འདྲ་ཅིག་གི་འོག་ལ། ད་རྗེས་སུ་འཇུག་མཁན་གྱི་མི་འདི་གས་ཀྱིས་དྲང་པོའི་གཞུང་བསྲང་དགོས་རེད་མ་གཏོགས། ཅིག་གིས་དྲང་པོའི་གཞུང་མ་བསྲངས་པ་བྱས་རྗེས་འཁྱོག་བཤད་དང་འུད་སྒྲོག་དང་འཆལ་གཏམ་ཤ་སྟག་སྤེལ་རྗེས་ཨ་ནི་འོས་བསྡུའི་རྒྱལ་ཁ་ཐོབ་པ་ཡིན་པ་ཡིན་ནའི་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་འགྲུབ་ཀྱི་ཡོད་མ་རེད་ཟེར་བྱས་ངས་དཔེ་ཐག་བཅད་བྱས་ཞུ་ཐུབ་ཅིག་ད་རྒྱ་ཆེའི་མང་ཚོགས་འོས་འཕེན་པ་ཚོས་དགོངས་པ་ག་རེ་བཞེས་དགོས་ཀྱི་ཡོད་རེད་གསུངས་པ་ཡིན་ན། 1963ལོ་ལ་མ་འོངས་བོད་ཀྱི་རྩ་ཁྲིམས་འདི་གཏན་འབེབས་གནང་བ་རེད། དེའི་ནང་དེ་ཨ་ནི་དཔྱད་རྩོམ་ཅིག་ཡོད་རེད། དཔྱད་རྩོམ་དེ་ག་རེ་ཡོད་ཟེར་ན། བདག་དོན་གཉེར་བའི་སྐྱེས་བུ་སུ་ཡིན་དེ། ཚོགས་ཀྱི་དོན་ཆེན་སྒྲུབ་ལ་བཀུར་འོས་མིན། ད་འོས་མི་གཉིས་ཡོད་རེད། དེའི་ནང་ནས་བདག་དོན་གཉེར་མཁན་དེ་སུ་རེད་འདུག་གས། བདག་དོན་ཟེར་དུས་སྒེར་དོན་གཉེར་མཁན་དེ་སུ་རེད་འདུག་གས། སྤྱི་དོན་གཉེར་མཁན་དེ་སུ་རེད་འདུག་གས། དེ་འོས་འཕེན་པ་ཚོ་ཏན་ཏན་ངོས་འཛིན་པ་བྱས་རྗེས། གང་ལྟར་དེ་ཡ་གའི་སྲིད་སྐྱོང་གི་གཞུང་ལས་གནས་དེ་ཕེབས་ཚར་བའི་མཇུག་ལ། སྤྱི་དོན་གཉེར་དགོས་ཀྱི་ཡོད་རེད་མ་གཏོགས། གཅིག་གིས་སྒེར་དོན་གཉེར་ན་འགྲིག་གི་ཡོད་མ་རེད། སོང་ཙང་ད། ཡིན་པས་ནས་ཚེ་བརྟན་ལགས། སྤྱི་དོན་གཉེར་མཁན་ཅིག་འདི་གང་ལྟར་འོས་མི་གཉིས་མར་ཕེབས་པའི་སྒང་ལ་ཡིན་ནའི་རེད། རྒྱབ་སྐྱོར་གནང་མཁན་ཚོ་མར་ཕེབས་པའི་སྒང་ལ་ཡིན་པ་ཡིན་ནའི་རེད། ངོ་རྒོལ་གནང་མཁན་ཚོ་མར་ཕེབས་པ་ཡིན་ནའི། ད་ལྟ་ཁྱེད་རང་གསུངས་ནང་བཞིན་ཚངས་ཐིག་དང་མ་སོང་ན་རྒྱལ་སྤྱིའི་དཀྱིལ་ལ་རྒྱབ་བྱས་བཀའ་མོལ་གནང་མཁན་དེ་ཡོང་གི་མ་རེད། ད་གང་ལྟར་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་ད་ཅིག་སྲིད་སྐྱོང་ལ་ཡར་བཞེངས་བྱས་དེ་འདྲ་ཡིན་པ་ཡིན་ན། ངས་ཚེ་བརྟན་རྣམ་རྒྱལ་ལགས་ཀྱི་ཡོན་ཏན་ཞེ་དྲག་བརྗོད་ཀྱི་མ་རེད། ཡོན་ཏན་བརྗོད་པ་ཡིན་ན་ཚེ་བརྟན་རྣམ་རྒྱལ་ལགས་ཁྱེད་རང་ལ་རྒྱབ་སྐྱོར་བྱེད་ཟེར་མཁན་བཟོ་འདྲ་ཆགས་འགྲོ་གི་རེད། ལགས་རེད། ད་ཡིན་ནའི་འོས་མི་ཚོས་དཔེར་ན་འོས་མི་སྲིད་སྐྱོང་འོས་མི་རྣམ་པ་གཉིས་ཡོད་རེད། རྣམ་པ་གཉིས་ཀྱིས་དྲིལ་བསྒྲགས་གནང་པའི་སྐབས་ཡིན་པ་ཡིན་ན་ཡང་། དངོས་གནས་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་འདི་ཚོ་དཔེ་འདི་ཚོ་གཞི་རིམ་གཅིག་རེད། གཞི་རིམ་གཅིག་གི་ཡོད་པའི་ཐོག་ནས། དཔེར་ན་གཅིག་གི་དྲིལ་བསྒྲགས་ག་རེ་བྱས་པ་ཡིན་ནའི་ཚེ་བརྟན་རྣམ་རྒྱལ་ལགས་ངས་བཀའ་མོལ་ཞུ། ཚེ་བརྟན་རྣམ་རྒྱལ་ལགས་ཀྱིས་ཚེ་བརྟན་རྣམ་རྒྱལ་ལགས་བཀའ་མོལ་གནང་སྟངས་འདི་རིགས་གཅིག་གི་བསམ་བློ་ལ་ཡ། ད་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་དུས་ཚོད་ཞེ་པོ་ཅིག་ཡོད་ཟེར་བའི་བཀའ་མོལ་འདི་གནང་གི་སོང་བས་འདི་ཡོང་སྲིད་ཀྱི་རེད་ད། འདི་འདྲ་ཡོང་སྲིད་པ་རེད་དེ། ད་བྱས་པ་ཡིན་ན་ཡང་ང་ཚོས་དཔེ་བཟང་སྤྱོད་དང་། ད་ང་ཚོས་གཅིག་གི་ལྷ་ཆོས་དང་མི་ཆོས་འདི་ཚོ་རིགས་དེ་ད་དཔེ་སྔ་མོ་བཅོམ་ལྡན་འདས་ཀྱིས་གསུངས་པ་ནས་དུས་ད་ལྟ་ཡིན་ནའང་བསྡད་ཡོད་རེད་ལ། འབྱུང་འགྱུར་གྱི་ལོ་ངོ་སྟོང་ཕྲག་མང་པོ་ཡིན་པ་ཡིན་ན་དེ་དཔེ་རྟག་ཏུ་གནས་དགོས་ཡ་ཞིག་དང་། འདི་གནས་མ་ཐུབ་པའི་ཉིན་མོ་འདི་ཨ་ནི་འཇིག་རྟེན་གྱི་ཁམས་འདིའི་ནང་ལ་ཞི་བདེ་བརྟན་ལྷིང་དང་བདེ་འཇགས་དང་འདི་ཚོ་མི་ཡོང་བའི་གནས་སྟངས་ཆགས་ཀྱི་རེད་བསམ་གྱི། ལགས་རེད། ཚེ་བརྟན་རྣམ་རྒྱལ་ལགས། ད་འོས་བསྡུའི་གནས་ཚུལ་འདི་མུ་མཐུད་ཅིག་ཟླ་བ་གཅིག་གི་ནང་ལ་ཧ་ཅང་འཁྲུག་པོ་བྱས་གནས་བསྡད་ཀྱི་རེད། ཡང་ང་ཚོའི་འདུ་བ་བཀའ་མོལ་ཞུ་ཡ་དེ་འདྲ་ཡོང་གི་རེད་པ། ལགས་རེད། ད་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ད་ལྟ་གོང་ལ་གསུངས་ནང་བཞིན་ད་འོས་བསྡུ་2016་གི་འོས་བསྡུའི་རྣམ་པ་དེ་དེ་སྔ་བྱུང་མྱོང་མེད་པའི་གང་ལྟར་རིགས་གཅིག་གིས་བེད་སྤྱོད་གནང་ཡ་ལ་ཡ་ད་འོས་བསྡུའི་ལས་འགུལ་དེ་ཚ་ཚ་འུར་འུར་གྱིས་འགྲོ་གི་འདུག་གསུངས་སོང་། ཡིན་པ་ཡིན་ནའི་མང་ཚོགས་ཀྱིས་དངོས་ཡོད་གནས་ཚུལ་ཆ་ཚང་ཤེས་ཀྱི་ཡོད་རེད་པས་ཟེར་ཡ་འདི་དྲི་བ་ཆེན་པོ་ཅིག་རེད། འདི་མཁྱེན་པ་གནང་ཡ་ལ་ཡ་མང་ཚོགས་ཀྱིས་ཐུགས་སྣང་ངེས་པར་དུ་གནང་དགོས་རེད། རང་ཉིད་འོས་འཕེན་སའི་ཨ་ནི་འོས་མི་དེ་ངོ་ཤེས་པ་དང་། འོས་མི་འདིའི་ཨ་ནི་ག་རེ་ཟེར་དགོས་རེད། ད་ཆོལ་ཁ་དང་མ་སོང་ནས་ཅིག་ཆོད་སེམས་ག་རེ་ཡིན་པ། ཨ་ནི་ཅིག་གི་དམིགས་ཡུལ་ག་རེའི་ཐོག་ནས་ཨ་ནི་ཅིག་གི་འོས་ལ་བཞེངས་ཀྱི་ཡོད་པ་འདི་སྲིད་སྐྱོང་ཙམ་མ་ཡིན་པར་ལྷག་པར་དུ་དོ་སྣང་འདི་སྤྱི་འཐུས་ཀྱི་འོས་ཐོག་ལ་ཡང་ངེས་པར་དུ་ཐུགས་སྣང་ཆེན་པོ་གནང་དགོས་རེད་ཅེས་ཞུ་ཡ་ཡིན། རྣམ་པ་ཚོ་ང་ཚོའི་དཔྱད་གླེང་གི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། ཡང་བསྐྱར་མཇལ་ཡོང་།